རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་70་ནས། སྐུ་མདུན་གྱིས་སེམས་ཅན་གྱི་ཚིག་ཅིག་གསུངས་ན་ང་ཚོས་ལྟ་ཆོག་གི་རེད། མི་གཅིག་གིས་མི་100་ཙམ་བསད་དགོས་ཀྱང་གསོད་ཆོག་གི་རེད། སྐུར་འདེབས་མ་བྱས་པ་རེད་མ་གཏོགས་སྐུར་འདེབས་བྱེད་མ་ཆོག་པ་མ་རེད། གནས་ཚུལ་དེ་ཤེས་དགོས་ཀྱི་རེད་ཅེས་ཞུ་རྒྱུ་ཡིན། ད་ལྟའི་བོད་ཀྱི་གནས་སྟངས་ཛ་དྲག་པོ་ག་འདྲ་བྱས་ནས་ཆགས་ཡོད་པའི་རྒྱུ་མཚན་དེ་ང་ཚོས་སྔོན་གླེང་ནང་ཞུས་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་ཡང་། ཉེ་བའི་ཆར་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་དེའི་ཐོག་ལ་གསུང་འཕྲིན་ཞིག་གནང་ཡོད་རེད། ངས་གནད་འགག་ཅིག་ལ་བརྩི་གི་ཡོད། རྒྱལ་བ་ཀརྨ་པ་ནི་བླ་ཆེན་ཅིག་རེད་ལ་མི་ཆེན་ཅིག་ཀྱང་རེད། བོད་ནང་དུ་རྒྱ་མིའི་བཙན་གནོན་འོག་ཏུ་འཁྲུངས་པ་ཞིག་རེད། དེའི་འོག་ལ་མ་བཞུགས་པར་བཙན་བྱོལ་དུ་ཕེབས་ཡོང་བ་ཞིག་རེད། དེ་ཡིན་དུས་རྒྱལ་བ་ཀརྨ་པ་རིན་པོ་ཆེས་ག་རེ་གསུངས་འདུག་ཅེས་ཟེར་ན། བོད་མི་རྣམས་ཀྱིས་སྐད་འབོད་ཁྲོམ་སྐོར་དང་རང་ལུས་མེར་སྲེག་བྱས་པ་ནི་སེམས་གཏིང་གི་འདོད་བློ་མ་ཁེངས་པའི་རྨ་ཁ་ལ་གཞན་གྱིས་ངོས་ལེན་མ་བྱས་པར་ལུས་པའི་ནད་རྟགས་ཅིག་རེད། གལ་སྲིད་དངོས་གནས་བོད་མི་རྣམས་ལ་འདོད་པ་དང་མཐུན་པར་སོ་སོའི་སྐད་ཡིག་དང་ཆོས་ལུགས་རིག་གཞུང་རྣམས་སྲུང་སྐྱོབ་བྱེད་བཞིན་འཚོ་བ་སྐྱེལ་ཆོག་པའི་གོ་སྐབས་ཤིག་ཡོད་པ་ཡིན་ན། གྱེན་ལངས་བྱེད་ཀྱི་མ་རེད་ལ། རང་སྲོག་བློས་བཏང་དེ་བས་ཀྱང་བྱེད་ཀྱི་མ་རེད་ཅེས་གསུངས་འདུག། དེ་ནས་ཟླ་ཉིན་སྐུ་མདུན་ཕྱི་རྒྱལ་ལ་ཕེབས་པའི་སྐབས་སུ། ཁྱེད་རང་ལ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། དེ་ག་འདྲ་རེད་ཅེས་ཟེར་དུས། སྐུ་མདུན་གྱིས་དབྱིན་ཇིའི་སྐད་ཀྱི་ནང་ལ་བཀའ་ལན། Hindustan Times ཚགས་པར། ཕྱི་ལོ་2011ཟླ་12པའི་ཚེས་2ཉིན་འདི་འདྲ་ཞིག་གསུངས་འདུག། This is not something new. I have got used to it. Like the whole world, I followed in China too. Who not only support my spiritual belief, but also support the cause of an independent Tibet. དེ་ཡིན་དུས་རྒྱ་ནག་གི་བསམ་བློ་གཏོང་དགོས་པ་ཞིག་རེད་བསམ་གྱི་ཡོད། མ་ཉེས་ཁ་གཡོག་ཚང་མ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཤོད་ཀྱི་ཡོད་པར་མ་ཟད། སྡུག་སྐད་རེད་ཅེས་ཟེར་གྱི་ཡོད་རེད། ཌའི་མོན་འདི་འདྲ་བརྗོད་དུས། འཛམ་བུ་གླིང་གི་ནང་ལ་རྒྱ་མིའི་མཐོང་ཆེ་རུ་འགྲོ་གི་རེད། རྒྱ་མིའི་མཐོང་ཆེ་རུ་འགྲོ་གི་རེད་དམ་ཆུང་དུ་འགྲོ་གི་རེད། མཚམས་རེར་རྒྱ་མིའི་དཔོན་པོ་ཚོ་ལྐུགས་པ་བྱབ་ཆུང་ཞེ་དྲག་འདུག། རྒྱལ་བ་རིན་པོ་ཆེ་ལོ་ལྟར་རྒྱལ་སྤྱིའི་ནང་དུ་རང་དབང་ལྡན་པའི་ཚོགས་པ་ཆེན་པོ་དེ་ཚོས་འོས་བསྡུ་བྱེད་ཀྱི་འདུག། དེས་རྒྱལ་སྤྱིའི་ནང་ལ་སོ་སོའི་དགའ་མོས་ཆེ་ཤོས་དང་གུས་བརྩི་ཆེ་ཤོས་བྱེད་ས་རྒྱལ་སྤྱིའི་དབུ་ཁྲིད་སུ་ཡིན། རྒྱལ་སྤྱིའི་དབུ་ཁྲིད་སུ་ཡིན་ཞེས་འོས་ཤོག་བླུགས་ཟེར་དུས། སྐུ་མདུན་ག་དུས་ཡིན་ཡང་དང་པོ་གཉིས་པ། དང་པོ་གཉིས་པ་དང་། དང་པོ་གཉིས་པ། དང་པོ་གཉིས་པར་སླེབས་ཀྱི་ཡོད་རེད། དེ་འདྲའི་རྒྱལ་སྤྱིའི་ནང་ལ་ཞི་བདེ་དང་། བཟོད་སེམས། བྱང་སེམས་དང་ཁོར་ཡུག་བཅས་ཀྱི་ཐོག་ལ་ མཛད་ཁུར་བཞེས་མཁན་གྱི་བླ་མ་དེ་ལ་སྡུག་རྒན་རེད་ཟེར་ན། སུའི་རྣ་བར་འགྲོ་གི་རེད་དམ། རྒྱ་མིའི་ཕུགས་ཀྱི་ལས་དོན་སྒྲུབ་ཕྱོགས་ཀྱི་སྲིད་བྱུས་ཤིག་རེད་དམ། རྒྱ་མི་ཚོ་བྱབ་ཆུང་དེ་འདྲ་ཞིག་ཡོད་པ་བསྟན་གྱི་འདུག་དེ་ནས་འབྲེལ་མོལ་སྐོར་དེ་རེད། རང་ཉིད་ལྟ་བུར་ཆ་མཚོན་ན། སྔ་མོ་ནས་གྲོས་ཚོགས་ནང་ལ་མོས་མཐུན་མེད་པ་དེ་འདྲ་རེད། གྲོས་མོལ་ཡག་པོ་ཡོང་མི་ཡོང་སྐོར་གྱི་གནད་དོན་ཞིག་མིན་པར། ངས་སྔོན་མ་ནས་གསལ་བཤད་བརྒྱབ་ཟིན་པས་བསྐྱར་དུ་བརྗོད་མི་དགོས་པར་བྱས། ངས་མོས་མཐུན་མ་བྱས་པ་དེས་ང་རྒྱ་མི་ལ་ཡིད་ཆེས་དང་རེ་བ་ཡོད་མཁན་ཞིག་མིན། རྒྱ་ནག་གཞུང་ལ་རེ་བ་སྤུ་ཙམ་མེད་ལ་ཡིད་ཆེས་ཏིལ་འབྲུ་ཙམ་ཡང་མེད། དེ་ཡིན་དུས། འབྲེལ་མོལ་བྱས་ནས་ང་ཚོར་ག་རེ་བྱུང་སོང་། བཀའ་ཤག་གིས་མ་མཁྱེན་པ་ག་ནས་ཡོང་། དེ་བཞིན་འབྲེལ་མོལ་གནང་རྒྱུའི་ལས་དོན་ཚོགས་ཆུང་ཡོད་རེད། ཚོགས་ཆུང་གིས་མ་མཁྱེན་པ་ག་ནས་ཡོང་། ཡིན་ན་ཡང་གནད་དོན་ཟིན་ཐོའི་ནང་བསྡད་རྒྱུའི་ཆེད་དུ་ངས་ད་རེས་འདིར་ཞུ་རྒྱུ་ཡིན། ཁོང་ཚོས་ང་ཚོ་དང་མཉམ་དུ་འབྲེལ་མོལ་གནང་དུས། གནད་དོན་གྱི་སྲིད་བྱུས་དོན་ཚན་ལྔ་ཅན་གྱི་སྲིད་བྱུས་ཤིག་ཟིན་ཡོད་རེད། དབྱིན་ཇི་ནང་ལ་ Five No's ཞེས་ལབ་ཡོད་རེད། བོད་པའི་ནང་ལ་མི་བྱེད་པའི་ལྔ་ཞེས་ཟེར། དང་པོ་དེ་ལ། No reception། གཞུང་འབྲེལ་གྱི་སྐུ་ཚབ་ཡིན་པར་ངོས་འཛིན་མེད་པ། གཉིས་པ་དེ་ལ། No reciprocity། ཕར་སྤྲོད་མི་བྱེད་པ། གསུམ་པ་དེ་ལ། No commitment། ཁས་ལེན་ནམ་ཡང་མི་བྱེད་པ། བཞི་པ་དེ་ལ། No concession། ཆག་ཡང་དང་གུ་ཡངས་མི་སྤྲོད་པ། ལྔ་པ་དེ་ལ། No compromise། No compromises. No. དགོངས་དག No compromise། འགྲིག་ཆ་མ་བྱེད་ཅེས་ང་ཚོའི་འབྲེལ་མོལ་སྐབས་བརྒྱད་པའི་སྐབས་སུ་ཡིག་ཐོག་ཕུལ་བ་དེ་མགོ་ནས་མཇུག་བར་ངོས་ལེན་མེད་ཅེས་ཟེར་བ་རེད། སྐབས་དགུ་པའི་སྐབས་སུ་འགྲེལ་བཤད་ཁྱེར་ཤོག་ཅེས་ཟེར་ཡང་། དེ་ཡང་ངོས་ལེན་མེད་ཅེས་ཟེར་བ་རེད། དེ་ཡིན་དུས་ངས་ཤེས་ཚོད་བྱས་པ་ཡིན་ན། ང་ཚོ་ཁོང་ཚོ་དང་མཉམ་དུ་འབྲེལ་མོལ་བྱེད་དུས། ཁོང་ཚོའི་གཞི་རྩའི་རྩ་འཛིན་བྱེད་ས་དོན་ཚན་ལྔ་དེ་རེད་ཤག་དེ་ཡིན་དུས་ང་ཚོ་འབྲེལ་མོལ་བྱས་ནས་གྲུབ་འབྲས་ཁྱོན་ནས་བྱུང་ཡོད་མ་རེད་ཟེར་གྱི་རེད་དེ། དེ་ཡིན་དུས་ང་ཚོ་འབྲེལ་མོལ་བྱས་ནས་གྲུབ་འབྲས་ཁྱོན་ནས་བྱུང་ཡོད་མ་རེད་ཟེར་གྱི་མེད་དེ། གང་ལྟར་དོན་སྙིང་ལྡན་པའི་གྲུབ་འབྲས་ཤིག་གཏན་ནས་བྱུང་མེད་པ་རེད། དེ་འདྲ་ཡིན་དུས་མ་འོངས་པར་ག་འདྲ་ཡོང་ས་རེད། དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གལ་ཆེ་ཤོས་མ་འོངས་པ་དེ་རེད། དཔེར་ན། ད་ལོ་ཕྱི་ཟླ་2་པའི་ཚེས་4་ལ་ འཇར་མན་གྲོང་ཁྱེར་མུ་ནིཆ་ལ་ཆེས་མཐོའི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ཟེར་བ་ཞིག་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། དེའི་སྐབས་སུ་རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་གཞོན་པ་དེ་ཕེབས་ཡོད་རེད། དེ་དུས་སྔོན་མ་ཨ་རིའི་སྲིད་འཛིན་ཨོ་བྷ་མའི་ཁ་གཏད་ཡིན་པ། ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཇོན་མེག་ཁེན། ཇོན་མེག་ཁེན་ཟེར་བ་ཁོང་གིས་དེ་འདྲ་ཞིག་བཤད་ཡོད། རང་དབང་གསར་ཤོག་ལས། བོད་མི་ཚོས་རང་ལུས་མེ་སྲེག་གི་ལམ་ནས་ཞི་རྒོལ་བྱས་ནས་འདས་གྲོངས་སུ་གྱུར་བཞིན་ཡོད་པ་དེ་ནི་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ཡིན། དཀྱིལ་ཤར་ཡུལ་གྲུའི་མཚོ་ལྷོ་དེ་བཞིན་རྒྱ་ནག་ནང་དུའང་འབྱུང་ངེས་ཡིན་པ་ངས་ལན་མང་བརྗོད་པ་ལྟར། ཐེངས་འདིར་ཡང་དགོས་པའི་དབང་གིས་བརྗོད་ཀྱི་ཡིན། ཞི་རྒོལ་བྱེད་མཁན་ཚོས་འབོད་སྒྲ་དེ་ནམ་ཡང་འགོག་ཐབས་མེད་ཅེས་གསུངས་འདུག་ཁ་ཉིན་སྤྱི་ཐབ་ཀྱི་ཡང་སྟེང་ཚོགས་ཁང་ནང་ལ་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཧ་རི་ཝུན་གདན་འདྲེན་ཞུས་ནས་བཀའ་སློབ་གསུང་བཤད་ཅིག་གོ་སྒྲིག་གནང་བ་རེད། དེ་དུས་ཧ་རི་ཝུན་གྱིས་ག་རེ་གསུངས་སོང་ཟེར་ན། རྩ་བའི་ལམ་དབུ་མ་དེ་སྐུ་མདུན་གྱིས་གཏན་འབེབས་གནང་བ་དེ་ད་ལྟའི་བར་དུ་ཡག་པོ་བྱུང་ཡོད་རེད། སྐུ་མདུན་རླབས་ཆེན་གྱི་སྐྱེས་བུ་ཞིག་ཡིན་པས། དེས་ཕན་ཐོགས་ཞེ་དྲག་བྱུང་བ་རེད། ཡིན་ན་ཡང་ད་ལྟའི་ཆར་ཡིན་ན། ད་ལྟའི་ཆར་ཡིན་ན། ཁྱེད་རང་ཚོ་ལམ་དབུ་མའི་ཐོག་ལ་བསམ་བློ་གཉིས་པ་གཏང་རྒྱུའི་དུས་ལ་བབ་ཡོད་རེད་ཅེས། ང་རང་སྒེར་གྱི་བསམ་ཚུལ་ཡིན་ཞེས་དེ་འདྲ་གསུངས་སོང་། བོད་ནང་ལ་ཡོད་པའི་བོད་མིའི་མངོན་འདོད་དེ་གང་ཡིན་པ་ནི། ད་ལྟའི་ཆར་རང་ལུས་མེར་སྲེག་གཏོང་མཁན་དང་ཞི་བའི་ངོ་རྒོལ་བྱེད་མཁན་ཚོས་གསལ་པོ་བྱས་ནས་བསྟན་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་མི་ཚོ་ལ་རང་དབང་དགོས་ཀྱི་ཡོད་ཅེས་འབོད་སྒྲ་དེ་གཉིས་ཆགས་ཡོད་པ་རེད། ངས་འགྲེལ་བཤད་རྒྱས་པོ་གང་ཡང་ཞུ་དགོས་ཀྱི་མི་འདུག་སྟེ། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་བ་དེ། སོ་སོའི་འགོ་ཁྲིད་དེ་སོ་སོའི་ལུང་པར་དགོས་ཀྱི་ཡོད། རྒྱ་མིའི་འགོ་ཁྲིད་དེ་ཁོང་ཚོ་མི་དགོས་མི་དགོས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས། དེའི་མངོན་འདོད་དེ་ལ་ཡིག་ངག་གཉིས་ཐོག་ནས་ང་རང་ཚོ་གདུང་སེམས་མཉམ་སྐྱེད་ཡོད། གུས་བརྩི་ཡོད། རྒྱབ་སྐྱོར་ཡོད། ཡི་རང་བསྔགས་བརྗོད་ཞུ་གི་ཡོད་ཅེས་ཟེར་གྱི་ཡོད་རེད། དེ་ཡིན་དུས། དེ་སྔོན་དཔལ་རྒྱལ་བ། དེ་སྔོན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་གསུམ་བཅུ་དུས་དྲན་གྱི་གསུང་བཤད་ནང་ལ། བོད་ནང་དུ་ང་ཚོའི་སྤུན་ཟླ་དང་མཉམ་དུ་ག་དུས་ཡིན་ཡང་ལག་འབྲེལ་བྱས་ནས་གོམ་པ་མཉམ་སྤོ་བྱེད་རྒྱུ་ཡིན་ཞེས་ཞུས་ཡོད་རེད་ལ། སྤྱི་འཐུས་ནས་ཀྱང་དེ་བཞིན་ཟེར་གྱི་ཡོད་རེད། དེ་ཡིན་སྐབས། དེ་ཡིན་སྟབས། དོན་ལ་གནས་པ་ཞིག་དགོས་ཀྱི་ཡོད་རེད། ང་ཚོའི་མངོན་འདོད་དེ་སོ་སོའི་དཔོན་པོ་དེ་སོ་སོའི་ལུང་པར་དགོས་ཀྱི་ཡོད་རེད། བོད་མི་ལ་རང་དབང་དགོས་ཀྱི་ཡོད་རེད། རང་དབང་ཟེར་དུས་ཧྥི་རི་ཌམ། སྔོན་མ་བཀའ་བློན་ཁྲི་པ་དང་ང་ཚོ་རྩོད་པ་འདྲ་བོ་མང་པོ་ཞིག་བྱུང་ཡོད་རེད་ལ། ངས་ཀྱང་མང་པོ་ཞིག་ཞུ་མྱོང་ཡོད། ངས་ཆབ་སྲིད་ཀྱི་ཚིག་མཛོད་ནང་ལ་Freedom, Independence, Liberation, Emancipation, Emancipation, Deliverance དེ་དག་ཚང་མ་ཐ་སྙད་མི་འདྲ་བ་མ་གཏོགས། དོན་གཅིག་མིང་གི་རྣམ་གྲངས་ཡིན། ཡང་ཧྥི་རི་ཌམ་གཅིག་རེད། ཨིན་ཌི་པེན་ཌེན་སི་གཅིག་རེད། ཅེས་ཟེར་ན་གསུང་ཆོག་གི་རེད། འོ་ན་བོད་ལ་བོད་མི་ཚོས་རང་དབང་དགོས་ཟེར་བ་དེ་འགྲེལ་བཤད་སུས་རྒྱག་ཐུབ་ཀྱི་རེད། དེ་ཧྥི་རི་ཌམ་རེད་ལབ་དགོས་སམ། དེ་ཨིན་ཌི་པེན་ཌེན་སི་རེད་ལབ་དགོས་སམ། ལི་བྷ་རེ་ཤན་དགོས་ཀྱི་ཡོད་ཟེར་རམ། ཨེ་མ་སི་པེ་ཤན་དགོས་ཀྱི་ཡོད་ཟེར་རམ། Deliver suffering དགོས་ཀྱི་ཡོད་ཟེར་རམ། དེ་དག་འགྲེལ་བཤད་རྒྱག་ཁག་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས། དོན་གྱི་བདག་པོ་བོད་ལ་ཡོད་མཁན་གྱི་བོད་མི་ཚོ་རེད་ཅེས་ང་ཚོས་དུས་རྒྱུན་བཤད་བཤད་པ་རེད། ཁ་ཞེ་གཉིས་མེད་ཀྱི་སྐད་ཆ་ཞིག་རེད་མ་གཏོགས། འདྲ་ཆགས་པོའི་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་འདྲ་ཡིན་སྟབས། དོན་གྱི་བདག་པོ་བོད་མི་ཚོས་དགོངས་པ་དངོས་གནས་དེ་ང་ཚོས་མཁྱེན་པར་བྱས་ནས་རྗེས་སུ་འགྲོ་དགོས། ང་ཚོས་མཁྱེན་པར་བྱས་ནས་རྗེས་སུ་འགྲོ་དགོས་རྒྱུ་དེ་ནི་ང་ཚོའི་དམ་བཅའ་དེ་ཡིན་པར་བརྟེན། ཚང་མས་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་བསམ་གྱི་ཡོད། དེ་ནས་བཀའ་སྤྱི་གཉིས་ཀས་ཁ་སང་གོ་བསྡུར་གནང་བའི་སྐབས་ལ། མཉམ་འབྲེལ་རྒྱལ་ཚོགས་ནས་ད་ལྟའི་གནས་སྟངས་ཐོག་ལ་ཤུགས་ཆེན་པོ་གླེང་སློང་བྱེད་ཐུབ་རྒྱུ་ང་ཚོར་བཀའ་མོལ་ཡོད་རེད་ལ། དེའི་ཕྱག་ལས་དེ་བཀའ་ཤག་གིས་གནང་རྒྱུ་བྱས་པ་རེད། ང་ཚོ་མང་པོ་ཞིག་བཤད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་ཡོད་མ་རེད། རེ་བ་ཡོད་མེད་གང་ལྟར་ཡང་། རྒྱལ་སྤྱིའི་ངོས་འཛིན་ཡོད་པའི་སྡིངས་ཆ་ཞིག་རེད་ལ། ངུ་འབོད་བྱེད་ས་དང་སྐད་འབོད་བྱེད་སའི་སྡིངས་ཆ་ཞིག་རེད། དེ་འདྲ་ཡིན་དུས། ང་ཚོ་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ལ་བོད་པའི་སྐོར་གླེང་སློང་ཡོང་བ་དང་། བོད་པ་ལ་དགག་བྱ་ཡོང་མཁན་སུ་རེད་འདུག་རྒྱབ་སྐྱོར་བྱེད་མཁན་སུ་རེད་འདུག་དེ་དག་རྒྱལ་སྤྱིའི་ཟིན་ཐོའི་ནང་བསྡད་ཐུབ་པ་བཟོ་དགོས་ཀྱི་རེད། ཁ་སང་རྡ་རམ་ས་ལའི་ཁུལ་གྱི་སྤྱི་འཐུས་མང་པོ་ཞིག་གིས་ཐུགས་ཀྱི་ཚོར་བ་ཆེན་པོའི་ཐོག་ནས་ང་ཚོ་བོད་ལ་འགྲོ་དགོས་རེད། ལས་འགུལ་ཆེན་པོ་ཞིག་སྤེལ་དགོས་རེད་ཅེས་གསུངས་སོང་། སྔོན་མ་རྡ་ཤོད་བོད་ཁྱིམ་ཚོགས་ཁང་དུ་བཀའ་སྤྱི་གཉིས་ཀྱིས་གོ་སྒྲིག་བྱས་པའི་མང་མོས་ཐག་གཅོད་ཀྱི་འོས་བསྡུ་ཟབ་སྦྱོང་ཞིག་ཚོགས་སྐབས་གཏན་འབེབས་བྱས་པའི་གདམ་ག་བཞི་སོ་སོའི་ཐོག་ལ་བཀའ་སློབ་གནང་མཁན་གསུམ་གསུམ་ཡོད་རེད། རང་བཙན་བཤད་མཁན་གཅིག་ང་ཡིན། ངས་སྐབས་དེ་དུས་བསམ་ཤོག་ཅིག་བཏོན་ཡོད་རེད། རང་བཙན་ནི་ཀུན་གྱི་སྲོག་རྩ་ཡིན་ཞེས་བཀོད་ཡོད། མ་ཟད་ངས་དེ་དུས་ང་ཚོ་ལམ་དབུ་མའི་ཐོག་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་དང་། མེད་ཚེ་མེད་ཐབས་བྱས་ནས་གྲུབ་འབྲས་ཤིག་མ་ཐོན་ཚེ་བོད་ལ་གོམ་བགྲོད་བྱས་ནས་ལོག་འགྲོ་རྒྱུའི་གནས་ཚུལ་ཞིག་ཞུས་ཡོད་རེད། ལོ་རྗེས་མ་2013་རེད། ཕྱི་ལོ་1953་ལོར་རྒྱལ་མཆོག་སྐུ་ཕྲེང་ རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་དཀའ་ངལ་མང་པོ་ཞིག་གི་འོག་ནས་བསྐྱར་དུ་བོད་རང་བཙན་ཡིན་པའི་ཁྱབ་བསྒྲགས་བྱས་ནས་ལོ་100་འཁོར་བའི་དུས་ཚིགས་ཁྱད་པར་ཅན་ཞིག་སླེབས་ཀྱི་ཡོད་རེད། དེའི་སྐབས་སུ་ངས་གྲོས་ཚོགས་ནང་དང་ཕྱི་ལོགས་སུ་ལས་དོན་ཁ་ཤས་ཤིག་བསྒྲུབ་རྒྱུའི་འཆར་གཞི་ཡོད། དེའི་སྐབས་སུ་ངས་རང་བཙན་ནི་ཀུན་གྱི་སྲོག་རྩ་ཡིན་ཞེས་པ་དེ་རྣམ་པ་ཚོ་ལ་སྤྱན་འབུལ་ཞུ་རྒྱུ་དང་། དེ་འདྲའི་ཐོག་ནས་བཀའ་མོལ་རྒྱས་ཙམ་ཡོང་གི་རེད། དེའི་བར་ན་ལོ་གཅིག་ཆ་ཚང་ཡོད་རེད་ལ། 2013་གྱི་ལོ་གསར་བའི་གྲོས་ཚོགས་དང་པོ་དེ་ཕྱི་ཟླ་3་པའི་ནང་འཚོགས་ཀྱི་ཡོད་རེད། དེའི་བར་ན་འགྱུར་བ་མ་བྱས་ཚེ་ད་ལྟའི་བར་དུ་གྲོས་ཚོགས་ནང་ལམ་དབུ་མའི་ཐོག་སྤྱི་མོས་ཀྱི་གྲོས་ཆོད་བཞག་པ་དེ་དག་ལ་སོ་སོའི་བསམ་གཞིག་བྱས་པའི་གྲོས་འཆར་འདོན་གྱི་ཡིན་ལ། འདས་པའི་དུས་སུའང་ངས་ལམ་དབུ་མ་ལ་བསྐྱར་ཞིབ་ཅིག་དགོས་ཀྱི་རེད་ཅེས་གྲོས་འཆར་ཞིག་བཏོན་པ་རེད། མ་འོངས་པ་ལའང་ང་ཚོ་གནས་ཚུལ་དེ་ཚོའི་སྐོར་ལ་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་གང་ལྟར་ང་ཚོ་འོས་བསྡུ་ཐབས་ཟད་ཀྱི་གནས་སྟངས་ཤིག་ལ་ཆགས་བསྡད་ཡོད་རེད། འོས་བསྡུ་བའི་སྐབས་ལ་འོས་བསྡུ་བའི་ཐབས་ཤེས་དང་བྱ་ཐབས་ཤིག་བྱེད་དགོས་རེད་མ་གཏོགས། སྐྱིད་པོ་རྒྱག་པ་བསྡད་ན་འོས་བསྡུ་བའི་གནས་སྟངས་སེལ་ཐུབ་ཀྱི་མ་རེད། ལོ་ཁ་ཤས་ཤིག་གི་སྔོན་ལ་སིམ་ལར་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་མི་སྣ་སྐོར་ཞིག་དང་མཉམ་དུ་བོད་ཀྱི་དཀའ་རྙོག་སེལ་ཐབས་སྐོར་ལ་བགྲོ་གླེང་ཞིག་ཚོགས་པ་རེད། དེའི་སྐབས་སུ་ངས་སྔོན་མ་ནས་བསམ་བློ་འཁོར་བསྡད་པའི་སྐད་ཆ་ཞིག་གཡུགས་པ་རེད། བོད་པ་དང་རྒྱ་གར་ཚོས་དགོངས་ཚུལ་ག་རེ་ཡོང་གི་འདུག་ཚོད་ལྟ་ཞིག་བྱས་པ་ཡིན། ངས་ག་རེ་ལབ་པ་རེད་ཟེར་ན། ལམ་དབུ་མའི་ཐོག་ནས་ང་ཚོ་རྒྱ་མི་མཉམ་དུ་སྡོད་ཀྱི་ཡིན། ང་ཚོ་ལ་རང་བཙན་མི་དགོས་ཞེས་ལབ་ཀྱི་ཡོད་རེད། ང་རྒྱ་མིའི་འོག་ལ་ནམ་ཡང་སྡོད་འདོད་མེད། དེ་ལས་ང་ རྒྱ་གར་མཉམ་དུ་བསྡད་ན་སྐྱིད་པ་ཡོང་ས་རེད། བོད་ཀྱི་བདག་པོ་ང་ཚོ་ཡིན། བོད་ཡོངས་རྫོགས་རྒྱ་གར་ལ་རྩིས་སྤྲོད་རོགས། ང་ཚོ་རྒྱ་གར་མཉམ་དུ་སྡོད་ཀྱི་ཡིན་ཞེས། ཅེས་ལབ་ཀྱི་ཡིན། ཅེས་ངས་དེ་འདྲ་ཞུས་པ་ཡིན། དེ་ནས་ངས་བསམ་བློ་མང་པོ་ཞིག་འཁོར་སོང་། དེ་རིང་ངས་དེའི་སྒང་ལ་སྣོན་པ་ཞིག་རྒྱབ་རྒྱུ་ཡོད། རྒྱ་ནག་གཞུང་དང་འབྲེལ་ཡོད་ཚོས་བསམ་བློ་གཏང་རྒྱུའི་ཆེད་དུ་ཡིན། ང་ཚོ་རྒྱ་གར་མཉམ་དུ་བསྡད་ཀྱི་ཡིན། བོད་ས་ཡོངས་རྫོགས་རྒྱ་གར་མཉམ་དུ་ཟླ་སྒྲིལ་བྱས་ནས་བསྡད་ཀྱི་ཡིན་ལབ་ན། རྒྱ་གར་གཞུང་གིས་ངོས་ལེན་གནང་ཐུབ་ཀྱི་མེད་ན། ང་ཚོ་ཨ་རི་གཞུང་ལ་ཞུ་གི་ཡིན། ང་ཚོ་བོད་དེ་ཨ་རི་ཁོངས་གཏོགས་བྱེད་ཀྱི་ཡིན། ང་ཚོ་ལབ་མ་ཆོག་པ་གང་ཡང་མེད། བོད་ཀྱི་བདག་དབང་ང་ཚོ་བོད་པ་ཚོ་ལ་ཡོད་རེད། ང་ཚོར་ཐབས་ཤེས་སེལ་ཏེ་ཐབས་ཤེས་བྱེད་རྒྱུ་ཡོད་ཅེས་ཞུ་རྒྱུ་དང་། བོད་ལ་ཡོད་པའི་བོད་མི་ཚོ་ནམ་ཡང་སེམས་ཤུགས་མ་ཆག་རོགས། ང་ཚོ་མཉམ་ཟ་མཉམ་འཐུང་དང་། མཉམ་ཤི་མཉམ་གསོན་སྐྱིད་སྡུག་མཉམ་མྱོང་དོན་ལ་གནས་པ་ཞིག་ཡོད་ཅེས་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ། ཤོག་གྲངས་24། སྤྱི་འཐུས་འཇིགས་མེད་འབྱུང་གནས་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་ད་རིང་འདིར་གཞུང་འབྲེལ་གྲོས་གཞི་གྲོས་ཆོད་ཨང་དྲུག་པའི་ཐོག་ལ་བསམ་ཚུལ་ཚིག་ཁ་ཤས་ཞུ་རྒྱུ་ཡོད། ཐོག་མར་གཞུང་འབྲེལ་གྲོས་གཞི་གྲོས་ཆོད་འདི་ལ་ཚོགས་གཙོ་སྦྲེལ་པོ་ལྷན་རྒྱས་དང་རྒྱུན་ལས་ཐོག་ནས་གནད་དོན་མ་ཚང་བ་མེད་པའི་གནས་སྟངས་ལ་རྒྱབ་སྐྱོར་དང་བསྔགས་བརྗོད་ཞུ་རྒྱུ་ཡིན། ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་གིས་གནས་ཚུལ་མང་པོ་ཞིག་གསུངས་གྲུབ་ཟིན་པ་རེད། དེ་ལྟར་ངས་དམིགས་བསལ་སྐད་ཆ་བཤད་ཤེས་ཀྱི་མེད་ལ། བཤད་རྩིས་ཀྱང་མེད། འོན་ཀྱང་། སྤྱིར་བཏང་ང་ཚོ་བོད་ཀྱི་གནས་སྟངས་དེ་ཕྱི་ལོ་1949ལོ་ནས་བརྩིས་པའི་ཕྱི་ལོ་1959ཚུན་པའི་ཛ་དྲག་ཅིག་རེད། དེ་བས་ཀྱང་ད་ལྟའི་ཆ་ལ་ཆེས་ཛ་དྲག་གི་གནས་སྟངས་ཤིག་ཆགས་བསྡད་ཡོད་པ་དེ་ཡོངས་གྲགས་རེད། རང་ལུས་གཤིན་པོ་བྱེད་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་ལ་ང་ཚོའི་ངོས་ནས་སྙིང་ཐག་པའི་སྒོ་ནས་ཡི་རངས་དང་བསྔགས་བརྗོད་བྱེད་དགོས་པ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་མ་ཉེས་ཁ་གཡོགས་ཀྱིས་དཔང་རྟགས་མེད་པའི་གཏམ་བཤད་ཅིག་ལབ་དང་ལབ་མུས་རེད། དེའི་ནང་ནས་ཡ་མཚན་པ་ཞིག་ལ་རང་ལུས་མེར་སྲེག་གཏོང་བའི་ལས་འགུལ་དེ་ལ་བརྒྱུད་སྐུལ་བྱེད་མཁན་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མིའི་སྒྲིག་འཛུགས་རེད་ཟེར་བ། དེ་བས་མཚམས་འཇོག་བྱེད་དགོས་ཞེས་ལབ་ཀྱི་ཡོད་རེད། ང་རང་གི་གོ་སྟངས་ལྟར་ན། གཅིག་བྱས་ན་སྐྱོན་བརྗོད་ཡིན་སྲིད་མོད། གཉིས་བྱས་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་འུ་ཐུག་པའི་གནས་སྟངས་ཤིག་མིན་ནམ་སྙམ་མོད། ངས་གོ་བ་ལེན་སྟངས་ལྟར་བྱས་ན། རང་ལུས་མེར་སྲེག་བཏང་བ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ལབ་པ་ཡིན་ན། བོད་མི་ཚོར་ཡིད་ཆེས་ཡོད་མ་རེད། གུས་བརྩི་དང་ཡིད་ཆེས་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཡིན་པས། ཁྱེད་རང་ཚོས་ལབ་རོགས་ཟེར་བ་མིན་ནམ་བསམ་པའི་གོ་བ་ཞིག་འདུག་རང་ལུས་གཤིན་པོ་བྱས་པ་དེ་མཚམས་འཇོག་དགོས་ན། ཁོང་ཚོས་དགོས་འདུན་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བསམ་ཤེས་བྱ་དགོས་པ་རེད། དགོས་འདུན་ལ་བསམ་ཤེས་བྱས་ནས། དགོས་འདུན་ཇི་བཞིན་ངོས་ལེན་བྱས་པ་ཡིན་ན། མཚམས་འཇོག་བྱེད་དགོས་ཞེས་ལབ་མི་དགོས་པར་རང་བཞིན་གྱིས་མཚམས་འཇོག་བྱ་རྒྱུ་རེད། ང་ཚོའི་ངོས་ནས་ཁྱེད་རང་ཚོས་རྒྱ་ནག་ལ་ངོ་རྒོལ་བྱེད་པའི་ཆེད་དུ་རང་ལུས་གཤིན་པོ་བྱེད་ཤོག་ཅེས་དང་ཅེས་ དང་པོ་ནི་ལབ་ཡོད་ན། ད་20་རྩ་གྲངས་ཤིག་གིས་མེ་སྲེག་བཏང་ཚར་འདུག་པས། ང་ཚོས་ཀྱང་ད་འགྲིག་འདུག་མཚམས་འཇོག་དགོས་ཞེས་ལབ་ཐུབ་པ་ཞིག་རེད། ཡིན་ན་ཡང་ང་ཚོས་རྩ་བ་ཉིད་ནས་བསྒྱུར་བཀོད་ཅི་ཡང་མ་བྱས་པ་ཞིག་ལ་མཚམས་འཇོག་དགོས་ཟེར་བ་ཞིག་བཤད་ཤེས་ཀྱི་བཤད་ཤེས་ཀྱི་མ་རེད། ང་རང་གིས་བསམ་ན། རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་དེར་དཀའ་ངལ་ཡོད་ན། དཀའ་ངལ་འདུག་ཅེས་ལབ་ས་ཡོད་མ་རེད། ལབ་ས་ཡོད་མ་རེད་ལ། གཞུང་ལ་བཤད་ས་དང་ཁྲིམས་ལ་གཏུག་སའང་ཡོད་མ་རེད། ང་ཚོས་སྐུ་ལུས་མེ་སྲེག་གཏོང་བ་དེ་མཚམས་འཇོག་ཅེས་ལབ་པ་ཡིན་ན། བདེན་པའི་འབོད་སྒྲ་དེ་ཁྱེད་རང་ཚོས་བསྒྲག་རྒྱུ་ཡོད་མ་རེད། རྒྱ་ནག་གིས་གདུག་རྩུབ་མནར་གཅོད་ག་འདྲ་ཞིག་བཏང་ན། དེ་ལ་མོས་མཐུན་བྱ་དགོས་པ་རེད་ཟེར་བ་ལྟ་བུའི་གནས་ཚུལ་དེ་ལ་ཐུག་ཡོད་རེད་བསམ་ཡོད། སྐུ་ལུས་མེ་སྲེག་གཏོང་མཁན་ཚོར་སྙིང་སྟོབས་ཅི་འདྲ་ཞིག་དང་བློས་གཏོང་ག་འདྲ་ཞིག་ཡོད་པ་རེད། ང་རང་ཚོ་རང་དབང་ལུང་པའི་ནང་སྡོད་མཁན་ཚོས་བློས་གཏོང་ག་ཚོད་བྱེད་ཐུབ་ཀྱི་ཡོད་དམ། ག་ཚོད་ཅིག་བྱེད་དགོས་སམ། དེ་བས་ང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཉིད་སད་མིན་ལ་མ་ལྟོས་པར་ཉི་མ་དེ་རིང་ནས་རང་བཞིན་ཚང་མས་སོ་སོ་ལ་དྲི་བ་དྲིས་པ་དང་། སོ་སོའི་དམ་བཅའ་འབུལ་བའི་དུས་ལ་སླེབས་འདུག་བསམ་ཡོད། དེ་བཞིན་ང་ཚོས་ལས་ཀ་ག་རེ་བྱེད་ནའང་ཛ་དྲག་གི་ལས་ཀ་རེད་ཟེར་ནས་ལས་ཀ་ཞིབ་ཚགས་སྒྲུབ་མ་ཐུབ་པ་ཡིན་ན། དེ་འགྲིག་གི་ཡོད་མ་རེད་སྙམ་ཡོད། ད་ལྟའི་ཛ་དྲག་གི་གནས་སྟངས་འདི་ཉི་མ་གཅིག་གཉིས་ཤིག་དང་ཟླ་བ་ཁ་ཤས་རིང་མཇུག་སྒྲིལ་འགྲོ་བ་དེ་འདྲ་ཞིག་མ་ཡིན་པས། ང་ཚོས་ངེས་པར་དུ་འཆར་གཞི་གཏན་འཁེལ་བ་ཞིག་དང་ཞིབ་ཚགས་པོ་ཞིག་བྱེད་དགོས་པ་གསལ་པོ་རེད། གསལ་པོ་རེད། དེ་གཅིག་ཡིན། གཉིས་ནས་ང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཉིད་དཀྲོགས་ཟེར་བ་དེ་གཉིད་ཤོར་ཡོད་མེད་གང་ཞིག་ཡིན་ན་ཡང་ང་ཚོའི་མཐོང་སྣང་ལ་གཉིད་དཀྲོག་དགོས་པ་མཐོང་གི་ཡོད་ན། དེ་ལས་ཀ་ལས་སླ་པོ་ཞིག་མ་རེད། དེ་ལས་ང་ཚོས་བྱ་དགོས་པ་དང་བྱེད་ཐུབ་པ་དེ་ཏག་ཏག་བྱེད་ཐུབ་ཀྱི་འདུག་མིན་ལ་ལྟོས་དགོས་པ་རེད། དཔེ་མཚོན་ཞིག་ཞུས་པ་ཡིན་ན། ད་རེས་ཚོགས་ཁང་འདིའི་ནང་ན་ཡོད་མཁན་ཚོས་ནང་མི་ཞིག་གྲོངས་པ་ཡིན་ན་ང་ཚོས་ག་རེ་བྱ་རྒྱུ་རེད། མ་གྲོངས་སྔོན་ལ་ག་རེ་བྱ་རྒྱུ་རེད། བླ་མར་བསྟེན་རྒྱུ་རེད། སྨན་པ་བསྟེན་རྒྱུ་རེད། སྐྱོབ་པ་བསྟེན་རྒྱུ་རེད། ཞབས་བརྟན་སྒྲུབ་རྒྱུ་རེད། སྨན་བཅོས་རིམ་པར་བྱས་ནས་དགོངས་པ་རྫོགས་པ་དང་ཤི་དབུགས་ཆད་ནས་ནང་དབུགས་མ་ཆད་པའི་སྔོན་ལ་བླ་མར་གདན་འདྲེན་ཞུ་རྒྱུ་རེད། ཡིན་ན་ཡང་ང་ཚོ་རང་ལུས་མེར་སྲེག་གཏོང་མཁན་གྱི་མི་27་ལྷག་ཕྱིན་པ་རེད། གཞུང་གི་སྒྲིག་འཛུགས་ངོས་ནས་ཡོངས་ཁྱབ་ཀྱི་མཆོད་འབུལ་སྨོན་ལམ་གསོག་སྒྲུབ་བྱས་པ་དེ་ཉི་མ་གཉིས་རིང་རེད། དེ་ང་ཚོས་སྒྲུབ་དགོས་པ་ཞིག་དང་སྒྲུབ་ཐུབ་པ་ཞིག་རེད་དམ་མ་རེད། དཔེར་ན་རྒྱ་ནག་གིས་དམར་གསོད་གཏོང་གི་ཡོད་ན་རེད། བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་གི་ཡོད་ན་རེད། དེ་འདྲ་ཞིག་བྱུང་བའི་རྗེས་ལ་བོད་མི་འདུས་སྡོད་ཡོངས་རྫོགས་ལ་སྨོན་ལམ་གསོག་སྒྲུབ་བྱེད་དགོས་ཀྱི་རེད་ཟེར་བའི་བརྡ་ཁྱབ་ཞིག་དགོས་པ་རེད་དམ་མ་རེད། བརྡ་ཁྱབ་ཞིག་བཏང་བ་ཡིན་ན། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་དང་འགལ་གྱི་རེད་དམ་མ་རེད། དེ་དགོངས་པ་ཆེ་བཞེས་དགོས་པ་ཞིག་རེད། དམིགས་བསལ་དེའི་ཐོག་ལ་བཀའ་ཤག་གི་དགོངས་པ་ བྱེད་དགོས་འདུག་དྲན་གྱི་ཡོད། དཔེར་ན། ང་རང་ལྟ་བུ་མཚོན་ན། གཞིས་ཆགས་ནང་གཞིས་མི་དཀྱུས་མ་ཞིག་གི་གནས་སྟངས་འོག་བསྡད་ཡོད་རེད། ལོ་གཅིག་གི་རིང་ལ་གཞུང་འབྲེལ་མིན་པའི་ཚོགས་པ་